སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་སླར་ཡང་གོ་སྐབས་གནང་བར་བཀའ་དྲིན་ཆེ་ཞུ་ཡ་ཡིན། ད་རྒྱས་བཤད་མེད་པའི་ཐོག་ནས། ད་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་མང་པོ་ཞིག་གིས་དཔལ་བསྟན་པ་ཆབ་སྲིད་ཀྱི་ཕྱག་ལས་གནང་མཁན་ཡོངས་སུ་རྫོགས་པ་ལ་གུས་ཕྱག་དང་བཀའ་དྲིན་ཆེ་ཅེས་ཞུ་ཡ་གཅིག་དེ་ཡིན། གཉིས་ནས་ད་ཁ་སང་ང་ཚོ་འདི་བོད་ནང་གི་གདུང་སེམས་མཉམ་སྐྱེད་དང་འབྲེལ་བའི་ཐོག་ནས། སྒྲིག་ཆ་ནང་ལོགས་ལ་ད་དབུ་མའི་ལམ་དང་འབྲེལ་བའི་ཐོག་ནས་བཀོད་མི་འདུག་ཟེར་གསུང་མཁན་སླེབས་སོང་། དེ་སྤྱིར་བཏང་གཞི་རྩའི་ཆ་ནས་དཔལ་ལྡན་ཚོགས་གཙོ་ལན་བཅོལ་དགོས་ཡ་འདྲ་བོ་ཞིག་རེད། ད་རིང་འདིའི་དུས་ཚོད་མཉམ་སྤྱོད་དེ་ང་ཚོ་ཆབ་སྲིད་སྡེ་ཚན་ནང་བགྲོ་གླེང་བྱུང་། ཆབ་སྲིད་སྡེ་ཚན་བགྲོ་གླེང་འབྲེལ་བ་དང་སྒྲིག་ཆ་ནང་ལོགས་ལ་ཚང་མ་སྤྱི་མོས་གཏོང་ཡ་ཡིན་མ་གཏོགས། མང་མོས་གཏོང་ཡ་ཞིག་རྩ་བ་རང་ནས་མེད། ཁྱད་པར་དུ་དེ་ནང་འཁོད་པ་ཞིག་ལ་ང་ཚོ་ཆབ་སྲིད་སྡེ་ཚན་མར་ཕུད་བཞག་པ་མེད། ཁྱད་པར་དུ་རྒྱུན་ལས་ནང་དེ་ལས་ཀྱང་མེད། བྱས་ཙང་དེ་ཚོ་བཀའ་མོལ་གནང་ཡ་དེ་གཟབ་གཟབ་བྱེད་དགོས་རེད་མ་གཏོགས། དེ་རྒྱུན་ལས་ནང་ལ་སྤྱི་མོས་མང་མོས་རེད་བ་ཟེར་དེ་འདྲའི་གི་ཁ་ཕྱོགས་ཁྲིད་པའི་ཐོག་ནས་སྤྱི་ཚོགས་དཀྲུག་ཤིང་རྒྱག་གི་འདུག་མི་དེ་དང་དེའི་རིགས་དེ། དེ་ཡིན་དུས་འདི་ཚོ་རིགས་རྒྱུན་ལས་དང་འབྲེལ་བའི་རིགས་ཡོད་ན་ཚོགས་གཙོ་ངེས་པར་སྟངས་འཛིན་བྱས་ནས་བཀའ་མོལ་གནང་དགོས་དེ་ཧ་ཅང་གལ་ཆེན་པོ་རེད་མ་གཏོགས། འདི་ནང་དབུ་མའི་ལམ་གྱི་སྲིད་བྱུས་ཡོད་པ་ལ་རྒྱུན་ལས་ནང་ལ་སྤྱི་མོས་མང་མོས་བཟོ་ནས་མར་ཕུད་བཞག་པའི་བཟོ་འདྲ་བཀའ་མོལ་གནང་སོང་། དེ་རྩ་བ་རང་ནས་དེ་ནི་མ་རེད་ཟེར་ཞུ་ཡ་གཅིག་དེ་ཡིན། གཉིས་ནས། དེ་ནས་ཁ་ཚུར་སྐུ་ཞབས་ཀྱིས་འདི་ནང་དུས་ཚོད་མཉམ་སྤྱོད་དང་འབྲེལ་བའི་ཐོག་ནས་སློབ་གྲྭ་ཁག་ནང་ལོགས་ལ་དེ་ནས་ཀྱི་དབུ་ཅན་དབུ་མེད་གཉིས་སྤྲེལ་སྤྲེལ་གཏོང་ནས་བྲིས་གི་ལབ་འདུག་དེ་ང་དགེ་རྒན་ལོ་མང་པོ་བྱས་པའི་རིང་ལ་རྩ་བ་རང་མཐོང་མ་སོང་། དེ་འདྲ་ཞིག་ཁྱད་པར་དུ་དེ་ཤེས་རིག་བཀའ་བློན་གྱིས་ལན་བཅོལ་དགོས་ཡ་རེད། དགེ་རྒན་ལ་དེ་ནི་མཐོང་ཆུང་། སློབ་གྲྭ་ལ་མཐོང་ཆུང་བཟོ་དགོས་རེད། སློབ་གྲྭ་ག་བ་ལ་དབུ་ཅན་དབུ་མེད་སྤྲེལ་སྤྲེལ་ཅིག་བྲིས་བཞག་འདུག་དེ་ངེས་པར་དུ་སློབ་གྲྭ་དེ་ཁ་གསལ་པོ་བཟོ་དགོས་དཔེ་གལ་ཆེན་པོ་རེད་ང་མ་གཏོགས་དགེ་རྒན་ཡོངས་སུ་རྫོགས་པ་ལ་མཐོང་ཆུང་རེད། ང་དགེ་རྒན་མང་པོར་འགྲོ་མྱོང་། སྤྲི་སུ་བའི་ཆ་ཁོ་སློབ་གྲྭ་མང་པོར་འགྲོ་མྱོང་། དེ་ནི་ད་ལྟའི་བར་ལ་དབུ་ཅན་དབུ་མེད་སྤྲེལ་སྤྲེལ་ཅིག་རྩ་བ་རང་མཐོང་མ་སོང་། དེ་ཡིན་དུས་དེ་ཚོ་རྫུན་མ་རེད་ཟེར་ཅིག་ཞུ་འདོད་ཅིག་སོང་། དེ་དང་འབྲེལ་བའི་ཐོག་ནས། སྤྱི་ཚོགས་ཁ་ཚོན་དེའི་ཐད་ལ་ཡིན། དུས་ཚོད་མཉམ་སྤྱོད་དང་འབྲེལ་བའི་མི་བཤད་ན་བསམ་སོང་། དེ་ཁ་ཚོན་སྐུ་ངོ་ཁ་ཤས་ཀྱིས་བཤད་ཚར་དུས་དེ་ལ་ཤ་འདེད་ཞུ་འདོད་བྱུང་། གང་ཡིན་ཟེར་ན་ཁ་ཚོན་བཀའ་ཤག་ཏུ་བཀའ་ཡིག་སོགས་དང་འབྲེལ་བའི་ཐོག་ནས་བཀའ་མོལ་ཅིག་གནང་སོང་། བཀའ་མོལ་དེ་ཡང་སྤྱི་ཚོགས་གཞི་རྩའི་ཆ་ནས་དཔལ་ལྡན་སྲིད་སྐྱོང་རེད། དེ་དང་གནད་ཡོད་མི་སྣ་མང་པོ་ཞིག་འགྲེལ་བཤད་ཡང་མང་པོ་བསྐྱོན་སོང་། འགྲེལ་བཤད་དེ་དང་འབྲེལ་བའི་ཐོག་ནས་སྤྱི་ཚོགས་ལ་ཡང་འཁྲུལ་ཆ་དེ་སོང་། དེ་ཡིན་དུས་ད་རེས་གང་ལ་སྐུ་ངོ་ཅིག་ལབ་པ་ནང་བཞིན་སྤྱིར་བཏང་ངའི་ཀླད་པ་འདི་ལ་ཆོས་ཤུགས་ཤུགས་ཆེ་བ་ཡིན་དུས་ལྷ་དང་བླ་མའི་ལུང་བསྟན་ལ་100%བརྩི་བཀུར་བྱེད་མཁན་དང་ཡིད་ཆེས་བྱེད་མཁན་ཡིན། རེད་དེ་ཁ་སང་ངས་ཁོང་ལ་རབ་ཏུ་ཞུ་ཡི། ད་གནས་ཆུང་རེད། དཔལ་ལྡན་ཚོགས་གཙོ་མཆོག་གནས་ཆུང་རེད། ཁ་རག་ལྷ་མོ་གི་ལུང་གཉིས་མ་འདྲ་བ་ཕེབས་ཡོང་དུས་ང་ནང་དོགས་པ་རང་བཞིན་ཟ་མཁན་ཆགས་སོང་། ཁ་སང་ངས་དྲི་བ་དྲིས་ཡི་དེ་ལན་སླེབས་ཡོད་མ་རེད། ད་ད་རེས་སྐུ་ངོ་ཤོང་ཏུ་ཚོས་དྲི་བ་ནང་བཞིན་ད་ད་འདི་ཆ་འགྲེལ་བཤད་བསྐྱོན་ན་སྙོན་བརྗོད་བསྐྱོན་ན་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་ཕྱོགས་རྩིས་སྐྱོ་ཕྱོགས་རྩིས་མི་སྐྱོ་འགྲིག་མ་སོང་། གལ་སྲིད་དེ་འདྲ་བོའི་གི་བཀའ་ཡིག་དེ་གོ་བདེན་པ་བཟུང་དགོས་ཡོད་ན། བདེན་པ་བཟུང་དགོས་ཡ་དང་འདི་ཚོ་རེད་ཞུ་ཡ་ཡིན། ང་ཚོ་ཁ་ཚོ་ཕྱི་ཟླ་9་པའི་ནང་ལོགས་གྲོས་འཆར་ཚོགས་མ་གཏོགས་ད་ལྟའི་བར་ལ་བང་བསྒྲིགས་པའི་ཐོག་ནས་ཡི་གེ་བཞི་ཙམ་སླེབས་ཡོད་རེད་ཞུ་ཡ་ཡིན། གཅིག་དེ། གྲོས་ཚོགས་དེ་གང་བྱུང་བྱུང་ཚོགས་དགོས་འདུག་ངང་སྒུག་བྱས་ཡོད་ཟེར་མི་16་ཚོ་གི་ཡི་གེ་གཅིག་བཏང་ཡོད་རེད། སྙན་ཞུ་གཅིག་སླེབས་ཡོད་རེད། བཀའ་ཡིག་ཕེབས་དང་དེ་དང་དེ་ནང་བཞིན་དེ་ཚོ་ལ་རེད། དེའི་རྗེས་ལ་ཟླ་བ་གཅིག་མ་འགོར་སྐོར་ལ་སྤྱི་འཐུས་གང་ཟག་སྒེར་གཅིག་ལ་སྲོག་ལ་ཉེན་ཁ་འདུག་ཟེར་ནས་ཡི་གེ་གཅིག་བཏང་ནས་ཡང་བང་གཅིག་བསྒྲིགས་ཡོད་རེད། དེའི་རྗེས་ལ་ད། གྲོས་ཚོགས་ཕར་འགྱངས་གནང་རོགས་གྱིས་ཟེར་ནས་ཡང་བང་གཅིག་རེ་ཡི་གེ་གཅིག་སླེབས་ཡོད་རེད། དེའི་རྗེས་ལ་དེ་དང་དེ་རིགས་མཚུངས་པའི་སྒུལ་ཤུགས་གནང་ནས་གྲོས་ཚོགས་ཚོགས་མ་ཐུབ་གནས་སྡོད་ཆགས་རེད། བྱས་ཙང་དེ་ཡིན་དུས། བཀའ་ཤག་ཕེབས་བསྡད་པ་བཀའ་ཡིག་ཕེབས་བསྡད་པ་དང་གང་ཟག་དེ་དང་དེ་རིགས་མཚུངས་པ་དང་འགྲེལ་བཤད་ལོག་པ་སྐྱོན་དེ་ཉིད་རིགས་ཆགས་སོང་ལ་རེད་མ་གཏོགས། དེ་རིང་ང་དང་ང་འདྲ་བ་རེ་ངས་རྩ་རུང་ལ་དྲན་གི་མེད། ཁ་ཞེ་གཉིས་མེད་སྒོ་ནས་འགྲོ་མཁན་གྲས་ཡིན་མ་གཏོགས་ངོ་རྒྱ་རྒྱ་འདི་མེད་པར་འགྲོ་མཁན་ཞིག་ཡིན་ཟེར་ཞུ་འདོད་བྱུང་། དེ་ཡིན་དུས་གང་ལྟར་ཡང་། ཁ་སང་དཔལ་ལྡན་ཚོགས་གཙོ་གི་བཀའ་པའི་ནང་ལོགས་ལ་བཀའ་ཤག་གཉིས་ཆ་དང་ལག་གཡས་གཡོན་གཉིས་ཡོད་པ་ནང་བཞིན་ཡིན་པ་ཡིན་དུས་ག་བར་འགྲོ་ན། དཔལ་ལྡན་སྲིད་སྐྱོང་གི་གདམ་གསེས་དེ་རེད། སྤྱི་སྙོམས་དྲང་བདེན་ཟེར་གྱི་དེ། སྤྱི་སྙོམས་དྲང་བདེན་རྩ་ནས་འགྲོ་ཐུབ་ཀྱི་མི་འདུག་བསམ་གྱི་ཡོད། ད་ད་ལྟ་དཔེར་ན་ནང་བཞིན་ཁ་རག་ལྷ་མོ་གི་བཀའ་ཡིག་དང་གནས་ཆུང་བཀའ་མོལ་གཉིས་གནམ་ས་ཆོད་པའི་གི་བཀའ་མོལ་འདུག་བ། དེ་ཡིན་དུས་དེ་ཚོ་ཚང་མ་གི་གཅིག་གྱུར་ངོས་ནས་འགྲོ་དགོས་རེད་ཟེར། དེ་ཡིན་དུས་སྤྱི་ཚོགས་ནང་ལ་མདའ་ཚིག་སྤྲོད་དེ་ཉིད་དུ་བཀའ་ཡིག་ཕེབས་བསྡད་མ་གཏོགས་གང་ཟག་དེ་དང་དེ་ནང་བཞིན་རེད་དགོས་ཟེར་མཁན། དེ་སྡིངས་ཆ་ཆེན་མོའི་སྒོ་ནས་ཞུ་འདོད་སོང་། ད་དུས་སྤྱི་སྟོང་གཅིག་མང་པོ་བཤད་འདོད་ཡོད་དེ། དེ་ནས་ཡིན་ན་ད་དུས་ཚོད་ཞེ་དྲག་འདང་གི་མི་འདུག་མ་འོངས་པ་ཏོག་ཙམ་བཀའ་མོལ་མང་། སྐར་མ་དེ་ཏོག་ཙམ་མང་རུ་གནང་རོགས་གནང་ཟེར་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ།